དེ་བྱུང་ཙང་འོ་ཙམ་ཅིག་ཤེས་དགོས་ནས་རང་གཞན་གྱི་དོན་དུ་རང་གཞན་གྱི་དོན་དུ། སྐྲ་སེན་དང་སྐྲ་དང་སེན་མོ། རུས་བུ། ད་གསོན་པོ་ཡིན་ན་སེན་མོ་དེ་ཚོ་གཏུབ། ཨ་ནི་ག་རེ། སྐྲ་དེ་ཚོ་གཏུབ་སྟེར་ཆོག་པ་ཅིག་ཡོད་རོ། སྐྲ་སེན་དང་དུ། ག་རེ། སྐྲ་སེན་དང་སེན་མོ། སྐྲ་སེན་དང་རུས་བུ་སོགས་ལ་སྦྱང་བ་བྱས་ནས་སྡིག་སྒྲིབ་དག་པར་བྱེད་པའི་ཐབས་མཆོག་ཏུ་གྱུར་པ་ནི་ཇི་སྐད་དུ། ད་དུས་འཁོར་ཟེར་དུས་ནས་སྐུ་གསུང་ཐུགས་དང་ཡེ་ཤེས་ཀྱི་སྔགས་ཀྱི་མཚམས་མེད་འདུས་བྱས་ལ། སྐུ་གསུང་ཐུགས་དང་ཡེ་ཤེས་ཀྱི་སྔགས་ཀྱི་མཚམས་མེད། སྔགས་ཤོར་ནས་མ་བསྡུས་ཟེར་ཡིན་པ་རོ། འདུས་བྱས་ལ་ཐལ་བ་རུས་པ་དྲི་བཅས་རྣམས་རྒྱ་མཚོར་འབབ་པའི་ཆུ་བོར་གཏོར། ང་ཚོ་མི་གྲོངས་སོང་ན་རྒྱ་མཚོ་ལ་རུས་པ་རྒྱ་མཚོ་ལ་གཏོར་ཡག་ལ་ནི་ག་རེ། རིའི་རྩེ་ལ་གཏོར་ཡག་ལ་དེ་འདྲའི་ཁྱད་པར་འདྲ་བོ་ཞིག་འདུག་ཡང་ན་རང་མིས་བདམས་པ་ཡི་སྐྲ་སེན་རུས་བུ་གང་ཡང་རུང་ངག་བཟླས་ལྷ་ཡི་གཟུགས་ཉིད་དམ། མཆོད་རྟེན་དབྱིབས་སུ་བྱས་ནས་ནི། ད་ལྟ་ས་ས་རྒྱལ་བ་ལ་འདུག་ཟེར་གྱི་རེད། དེ་ཉིད་སྡིག་པ་རྣམས་ལས་གྲོལ་ཅེས་སོགས་རྒྱུད་དང་བསྟན་བཅོས་ཚད་ལྡན་དུ་མ་ནས་གསུངས་པ་དང་། གསོན་པོའི་མི་གསོན་པོ་ཡིན་ན། གསོན་པོའི་སྐྲ་སེན་སོགས་ལ་སོགས་པ་དང་། གཤིན་པོ་ཡིན་སོང་ན་རུས་བུ་གང་ཡང་རུང་བ་ལ་བྱ་བར་གསུངས་པས་དེའི་ཚུལ་ནི་སྔོན་དུ་རང་ཉིད་བདག་བསྐྱེད་བསྒོམས་ནས་ད་བདག་བསྐྱེད་ཁོ་རྒྱས་བསྡུས་ཀྱི་ག་རེ་འགྲོ་བར་རོ། བསྒོམས་ནས་བུམ་ཆུ་བཀྲུ། བུམ་ཆུ་བཀྲུ། ལས་བུམ་གྱི་ཆུ། བཀྲུ་བ་སོགས་བྱས་ཡོད་ན་དེའི་དོན་དང་དེ་མེད་ན་སྐྱབས་འགྲོ་སེམས་བསྐྱེད་སོགས་ཚད་དང་ལྡན་པ་བྱས་མཐར་སྐད་ཅིག་དཀྲོང་བསྐྱེད་བྱས་ནས་ད་མ་ད་མ་ད་བྱུང་ན། སྐད་ཅིག་དཀྲོང་བསྐྱེད་ཙམ་གྱིས་འགྲིག་གི་ཡོད་ཡིན་པ་རེད། ག་རེ་བྱས་ཡ་ལ། ཅི་ཤོད་བྱས་ཡ་ལ། ད་དཔེ་ཡང་དེ་འདྲའི་ཚ་པོ་དེ་འདྲའི་ཅི་ཤོད་དེ་འདྲའི་ཆགས་སོང་ན་ད་ཁོ་ཁྱོད་ནི་མ་བྱས་ན་ལེགས་པོ་ཟེར་ཡོད་མ་རེད། ནི་སྦྱིན་བདག་དེ་འདྲ་བཅོལ་ན། ཨ་ནི་སྐད་ཅིག་དཀྲོང་བསྐྱེད་བྱས་ཤིག་ག་རེ་བྱས་ཀྱང་འགྲིག་གི་ཡོད་རེད། ཅི་ཤོད་བྱས་ཀྱང་འགྲིག་གི་ཡོད་མ་རེད། དཀྲོང་བསྐྱེད་བྱས་ནས་ནང་མཆོད་དང་ཉེར་སྤྱོད་སོགས་བྱིན་གྱིས་བརླབས། དུས་རྒྱུན་ནང་གི་དེ་རང་རེད། དེ་ནས་བསང་ཆུ་བཀྲུ་དགོས་པའི་དེའི་ཚུལ་ནི། འདི་ག་རེ། ལས་བུམ་དེ། འོ་དེ་དུས་དེ་རོ་ལས་བུམ་བཀྲུ་ཡ་རེད། ག་རེ་ཟེར། དྲི་བཟང་གི་ཆུས་བུམ་རྫས་བཏབ་པ་བཤམས་ལ། ད་བུམ་རྫས་དེ་ཁོ་རང་རང་རང་གི་ད་ལྟ་ནི་འདི་བླ་མའི་སོ་ན་བླ་མའི་གི་བུམ་རྫས་དགོས་ཀྱི་རེད་བ། ད་དེ་ཁ་ཁ་ཡོད་རེད། གསུམ་པ་བྱུང་སྟོང་པ། བུམ་པ་སྟོང་པ་ཉིད་སྟོང་པའི་ངང་ལས་གང་ལས་བྱུང་བའི་རིན་པོ་ཆེ་བུམ་པ་དཀར་པོ་ལྟོ་བ་ཆེ་བ་ནུས་པ་རིང་བ་ཞིག་དང་། མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་ནང་དུ། སྟེང་གི་ཆར་ཉི་མའི་དཀྱིལ་འཁོར་གྱི་དབུས་སུ་ཧཱུྃ་ཡིག་གི་མཐར་སྔགས་ཕྲེང་གིས་བསྐོར་བ་ལ་འོད་ཟེར། རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ནས། སྤྱན་དྲངས་སྔགས་ཕྲེང་ཧཱུྃ་ཡིག་དང་བཅས་པ་ལ་ཐིམ། བུམ་པའི་ནང་དུ་ཡོད་པའི་སྔགས་ཕྲེང་ཧཱུྃ་ཡིག་དང་བཅས་པ་དེ་ལས་བདུད་རྩིའི་རྒྱུན་བབས་པས་བུམ་པའི་ཆུ་དང་། སྔགས་ཀྱི་ནུས་པ་རོ་གཅིག་ཏུ་གྱུར་པར་བསམ་ལ། དུས་རྒྱུན་ཡང་ང་ཚོ་བྱིན་ཆགས་དང་དེ་འདྲའི་སྐབས་སུ་འདི་སྐྱོར་ན་ཡག་པོ་འདུག་ག་རེ། བུམ་པ། བུམ་པ་བཀྲུ་ཡ་ལ་མི་རྣམས་འདྲ་བོ་སྤྲད་ཀྱི་འདུག་ཇི་ལྟར་དུ་ཧྲིག་ཧྲིག་ཞིག་དགོས་འདུག་གི། དེ་ནས་ཧྲིག་ཧྲིག་འམ་ཡང་ན། ལྷ་13་དང་འབྲེལ་ན་ཁམས་དཀར་གྱི་གང་རུང་ཅི་འགྲུབ་དང་གཤིན་རྗེ་གཤེད་ཀྱི་ཡིག་བརྒྱ་21་བཟླས་པའི་མཐར། ཉི་མའི་དཀྱིལ་འཁོར་སྔགས་ཕྲེང་ཧཱུྃ་ཡིག་ཡོངས་སུ་བྱས་པ་འོད་དུ་ཞུ་ནས་བུམ་པའི་ཆུ་དང་རོ་གཅིག་ཏུ་གྱུར་རོ་ཞེས་ཏེ་དེ་བུམ་པ་ཚར་ད། བུམ་པ་གྲུབ་ཚར་རེད། ད་དེ་ཚར་སོང་ན། དེ་ནས་རུས་བུ་མེར་བསྲེག་རྒྱུ་ཡིན་ན་རུས་བུ་འཇིམ་པའི་ནང་དུ་བཅུག་ལ། ད་ང་ཚོ་མི་གྲོངས་མཁན་དེ་འདྲ་ཡིན་ན་ད་ཁོ་མེ་ལ་བསྲེག་ཚར་ཚར་བ་རེད་བ། ད་མེ་བསྲེག་པ་ཡོད་མ་རེད་བ། ད་གསོན་པོ་དེ་འདྲ་ཡིན་ན་ཁོ་མེ་བསྲེག་པ་རེད། བསྲེག་རྒྱུ་ཡིན་ན་རུས་བུ་འཇིམ་པའི་ནང་དུ་བཅུག་ལ། འཇིམ་པའི་ནང་ལ་མར་བཅུག་བཏུམས་ཏེ་མདུན་དུ་མེ་སྤར་བ་ལས་སྔགས་ཀྱིས་བསངས། འཇིམ་པའི་ནང་ལ་བཅུག་དེ་ནས་མེ་ལ་བསྲེག་པ་ཟེར་རོ། ག་རེ། འཇིམ་པའི་ནང་ལ་ག་རེ་བཅུག་ནས། རུས་བུ་རུས་བུ། རུས་པ་དེ་འཇིམ་པའི་ནང་ལ་བཅུག་ཨ་ནི་མེ་ལ་བསྲེག་པ་ཟེར། མ་ཤི་ཡོང་ན་རུས་པ་བཏོན། སེན་མོ་ཡོད་ར་སེན་མོ། སེན་མོ། དེ་ཚ། སྡིག་སྒྲིབ་རང་བྱང་ས་རེད། ཁོ་རུས་པ་སྐད་ཆ། སེམས་ཉིད་ཀྱི། ཁོ་ཚེ་གདན་ཞུ་ཡ་ཡིན་ས་རེད། རུས་ཤ་ཞིག་ར་ཤོག་སུ་ད་ཤོག་སེམས་ཉིད་ཀྱི། དེ་བསམ་བློ་ད་བར་དེ་ལ་ཤེས། རུས་བུ་མེ་བསྲེག་རྒྱུ་ཡིན་ན་རུས་བུ་འཇིམ་པའི་ནང་དུ་བཅུག་པ་ལ་བཟླུམས་ཏེ་བཟླུམས་ཏེ་ཟེར་གྱི་ཡོད་རེད་བ། མདུན་དུ་མེ་སྤར་བ་ལས་སྔགས་ཀྱིས་བསངས། འདི་འདྲ་པོ་ཡིན་ས་རེད་ད་ག་རེ། བོད་པ་གསོན་པོ་འདི་ནས་བཏུམས་རྗེས་མེ་སྤར་ཟེར་གྱི་འདུག་ད་རེད། འདི་འདྲ་པོ། འཇིམ་པའི་ནང་ལ་ག་རེ། རུས་པ་དེ་བཅུག་བླུགས་ནས། སྟོང་པའི་ངང་ལས་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་རམ་ལས། བཅོམ་ལྡན་འདས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་དེ་རམ་ལས་མེར་ཤར་བ། མེ་དེ་དེ་འདྲ་བསམ་བཏང་བ་ཟེར་གྱི་རེད། རམ་ལས་མེར་ཤར་བ་ལ་ཚེ་འདས་ཀྱི་རུས་བུ་ཡིན་ན་མི་ཡུལ་ཚེ་འདས་ཁོའི་མིང་འཇོག་པ་རེད། སུ་ཡིན་ན། ཆེ་གེ་མོ་སྡིག་སྒྲིབ་དང་རུས་བུ་ལྷན་ཅིག་ཏུ་བསྲེག་པར་གྱུར་ཟེར་བ་དུས་བརྗོད་ནས་དེ་ཚིག་དེ་བརྗོད་ནས་བསྲེག་པ་རེད་ཟེར་བ་ག་རེ་དེ། རུས་པ། འོ་འདུག་སེ་རེད། ད་ཚེ་ལྡན་གྱི་ཚེ་དང་ལྡན་པ་ཡིན་སོང་ན་ད་གསུམ་པོ་ཡིན་ན་སྐྲ་སེན་ལྟ་བུ་ཡིན་ཚེ་སྐྲ་དང་སེན་མོ་ཡིན་ཚེ་ཚེ་དང་ལྡན་པ་ཞེས་བྱ་བའི་ཡང་མིང་དེ་འཇོག་དགོས་རེད་སུ་ཡིན་ན། སྐྲ་སེན་དང་སྡིག་སྒྲིབ་ལྷན་ཅིག་གཙོ་བོ་སྐྲ་སེན་ཧྲེག་གི་ཡོད་ད་སྐྲ་ཡ་གཙོ་དེ་ག་རེད། སྡིག་སྒྲིབ། གཙོ་བོ་ག་རེ། སྡིག་པ་དང་སྒྲིབ་པ་ལྷན་ཅིག་ཏུ། བསྲེགས་པས་ཚིག་གྱུར་བྱ་ཟེར་ད་རང་ག་རེ། མི་ཡུལ་ཚེ་ལས་འདས་པའི་སྡིག་སྒྲིབ་དང་རུས་བུ་ལྷན་ཅིག་ཏུ་བསྲེགས་པར་གྱུར་ཟེར་བ་དེ་རེད། བྱའོ། རུས་བུ་མ་ཚིག་བར་དུ་ཧྲཱིཿ་ཁྲི་དང་ཡིག་བརྒྱ་བཟླ་བར་བྱའོ། ད་ཁོ་མེ་སྲེག་པ་རེད་བ། བ་རུང་བར་གྱི་རེད་བ། ཧྲཱིཿ་ཁྲི་དང་ཡིག་བརྒྱ་བཟླས་ནས་བསྡད་དགོས་རེད། དང་པོ་ནས་བསྲེགས་ཚར་བ་ཡིན་ན་ད་མང་ཆེ་བསྲེགས་ཚར་བ་རྐྱང་རེད་བ། གྲོངས་པ་ཡིན་ན་དེ་དག་འདོན་མི་དགོས། ད་ནི་འདི་སྐྱོར་དགོས་ཡོད་མ་རེད་ད། ག་རེ་ལ། མི་གྲོངས་ཚར་རེད། མེ་སྲེག་བཏང་ཚར་ཡིན་ན་འདི་འདོན་དགོས་མ་རེད། དེ་ནས་སྣོད་གཙང་མའི་ནང་དུ་ལམ་སང་སྣོད་གཙང་མ་ཞིག་གི་ནང་དུ་སེང་རས་དཀར་པོ་བཏིང་བ། ཨ་ལེ་ཁོ། ཀ་རྡོ་ར་དེ་འདྲ་བོ་ཞིག་གི་དེ་གང་ལ་བར་བཏིང་། རས་དཀར་པོ་གཙང་མ་ཞིག་བཏིང་། བཏིང་བའི་སྟེང་དུ་རུས་བུ་རྣམས་དེའི་ནང་ལ་བཞག་མདུན་དུ་སྟེགས་ཀྱི་ཁར་ཆུ་གཉིས་ཉེར་སྤྱོད་དེ་ལ་ག་རེ། རུས་བུ་བྲིས་བཞག་མདུན་དུ་ཆུ་གཉིས་ཉེར་སྤྱོད་ཚར་གཅིག་བཤམས། རེད་བ། དེ་ནས་བྲབ་བྱེད་ཀྱི་རི་དྭགས་དེ་ལ་སྡིག་སྒྲིབ་བཏང་ཡག་ཆེད་དུ་བྲབ་བྱེད་ཀྱི་ཡུངས་དཀར་ཞིག་དགོས་པ་རེད། དེ་ནས་ག་རེ་འདུག་ཕྱེ་མ། ཡུངས་དཀར་དང་ཕྱེ་མ་ལ། ཕྱེ་མ་ཟེར་ང་ཚོ་འདིར་ད་ཕྱེ་མའོ། ཕྱེ་མ་ཟེར་ཡང་ནོར་ཉེན་ཁ་རེད། ཕྱེ་མ་རེད་ཟེར་ཉེན་ཁ་རེད། བྲབ་བྱེད་ཟེར་ན་མཇུག་ལ་སྔགས་བཏབ་ཚར་འདུག་སུ་བྲབ་གི་རེད་བ། བྲབ་པ་ཟེར་འདི་གཏོར་གི་རེད་བ། ད་ལོ་ཁོ་བྲུབ་ཡ་དེ་བྲུབ་ཚར་མཇུག་ལ་གཞན་གཏོར་གི་འདུག་སུ། དེ་ཚོ་བྲུབ་ཡ་སྔགས་དེ་རེད་ད། ཕྱེ་མ་ལོ་པདྨ་ཨོ་ནི་སམ་བི་མ་ལ་ཧཱུྃ་ཕཊ། ན་མོ་རཏྣ་ན་མོ་ལོ་བ་ཞེས་འོང་དེ་ལ་ང་འདི་སྔགས་གང་ག་གསུམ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 ་བཟླས་གི་རེད། ཨོཾ་པདྨ་སྔགས་དེ་ཁྱོད་ན་མོ་རཏྣ་ན་མོ་ལོ་བ་ཞེས་འོང་དེ་ལ་ང་འདི་སམ་དེ་དོ་མ་དེ་དེ་འདི་དེ་བྱམས་པའི་སྔགས་དེ་རེད། ཨ་པར་ཛ་འདི་ཙ་ཙ་ཧ་ར་ར་མེ་ཏི་ར་ཨོ་ལོ་ཀི་ཏི་ཀ་ར་ཀ་མ་ས་མ་སི་སི་བ་ར་བ་ར་མ་གི་ཏི་མ་འདྲ་མི་ས། ས་མ་ས་མ་ས་མ་ས་ཀམ་ས་མ་ཡང་བུ་དུམ་བུ་རི་མ་བུ་ཟོང་མ་མི་མ་མ་མ་དི་མི་མི་དི་མི་དི་མ་མི་ད་ར་མི་དི་སྭཱ་ཧཱ་དེ་ཐེངས་མ་གསུམ་བྱས། དེ་ནས་ན་མ་སརྦ་ཏ་ཐཱ་ག་ཏ་ཧ་རི་ཏ་ཨ་ནུ་ག་ཏེ་ཀུ་རུ་ཀྲྀ་ཎི་སྭཱ་ཧཱ་བྱས། ན་མོ་རཏྣ་ཤི་ཀ་ནེ་ཤི་ཀ་ནེ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཏེ་ཡ་ཐ་རཏྣེ་རཏྣེ་ཤི་ཁ་ཤི་ཁ་རེ་འདུག་ཅི་འདུག་ཤི་ཁ་རཏྣེ་རཏྣེ་ཤི་ཁ་སེ་ཡིན་ན་ག་རེ་ནི་ཧ་གོ། རཏྣེ་རཏྣེ་ཤི་ཁ་རེ་སྭཱ་ཧཱ་མེན་འགྲོ། ཨོཾ་ཀ་མ་ར་རূ་པ་དྷ་རི་ཎི་བི་ཤྭ་ས་མན་སམ་བྷ་ཝ། ཨ་གེ་ས་ཨ་གེ་ས་ལང་གུ་ལང་གུ་བུ་རུམ་བུ་རུམ་ཧཱུྃ་ཕཊ། ཧཱུྃ་ཧཱུྃ། ཧཱུྃ་ཧཱུྃ་ཛི་ན་ཛི་མཉྫུ་ཤྲཱི་ཏཱ་ར་ཡ་མཾ་སརྦ་དུརྒ་བྷྱ་ཕཊ་ཕཊ་ས་མ་ཡ་ས་མ་ཡ་ཨ་མིར་ཨ་མིར་ཏོ་ཏ་པར་བ་པ་པ་མེ་ན་པ་པ་མེ་ན་ཤ་ཡ་སྭཱ་ཧཱ། ཨོཾ་བི་བུ་ལ་གརྨེ། དེ་ཚོ་ཁ་ཁ་ཡིན་ཟེར་བ་ག་རེ། དང་པོ་བྱམས་པའི་སྔགས་དེ་བྱས། དེ་ནས་ཨོཾ་མ་ཎི་ཀུ་རུ་ཀུ་རེ་སྭཱ་ཧཱ་ཟེར་གཅིག་བྱས། ཨོཾ་ན་མོ་རཏྣ་ཤི་ཁ་རེ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་དེ་ནས་མ་གཅིག་སྔགས་གཅིག་ཡིན་ས་རེད། ད་འདི་བར་ཨོཾ་བི་བུ་ལ་གརྨེ་མ་ཎི་པདྨེ་ཏ་ཐཱ་ག་ཏ་ཏ་ཐཱ་ག་ཏ་ཏ་ཐཱ་ག་ཏ་དྷ་རི་ཤ་ནི་མ་ཎི་མ་ཎི་སུ་པྲ་བྷེ་བི་མ་ལེ་སངྒ་ར་ཀཾ་བི་ར་ཧཱུྃ་ཧཱུྃ་དྷ་ལ་དྷ་ལ་བུདྡྷ་བི་ལོ་ཀ་གུ་ཧ་ཨ་དྷི་ཥྛ་ན་གརྦྷེ་སྭཱ་ཧཱ། དེ་བར་དུ་གཅིག་འགྱུར་རོ། པདྨོ་དྷ་ར་ཨ་མོ་གྷ་ཛ་ཡ་ཏི་ཏུ་རུ་ཏུ་རུ་སྭཱ་ཧཱ། ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨ་འདི་ག་རེ་རེད། ཨོ་པ་མེ་ང་མ་རེད། ཨོཾ་བུ་རུམ་ཨ་ཡུ་ཨུ་ནི་ཛ། དེ་ང་ཅི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཅིག་བྱས། ཨོཾ་ན་མོ་རཏྣ་ཨོཾ་ཀཾ་ཀཾ་ཀཾ་རོ་ཛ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 ་སརྦ་ཀརྨ་པ་རཾ་པ་ར་ནི་མེ་སརྦ་སཏྭ་ན་སྭཱ་ཧཱ་མི་འཁྲུགས་པ་བྱས། ཨོཾ་སརྦ་བི་སརྦ་ཝརྞ་བི་ཤྭ་ཏྭ་ན་ཧཱུྃ་ཕཊ་ད་ཀུན་རིག་བྱས། ཨོཾ་ན་མོ་བྷ་ག་ཝ་སརྦ་དུརྒ་བྷྱ་ན་རཀྵ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་ཡ་ཏེ་ཡ་དམ་ཆོས་དང་ཆོས་སརྦ་པ་བི་ཤྭ་བི་ཤྭ་སརྦ་ཀརྨ་ཝརྞ་བི་ཤྭ་ཏྭ་ནི་སྭཱ་ཧཱ། དེ་ཡང་འདི་ལས་ག་རེ་ཀུན་རིག་ང་། ད་དེ་ནི་སྨན་བླ་ཏེ་ཡ་དམ་བེ་སམ་བེ་སམ་མ་བེ་སམ་ར་སམ་ག་ཏེ་སྭཱ་ཧཱ། སྨན་བླ། ཨོཾ་བུ་རུམ་སྭཱ་ཧཱ་མ་མི་ཏ་ཡུ་ཏ་ཏེ་སྭཱ་ཧཱ། ཨོ་ཡ། དེ་ནས་ཨོཾ་བཛྲ་དྷི་རི་ཧཱུྃ་ད་འདི་འདི་རེད་ག་རེ་ས་གསང་བ་འདུས་པའི། ཨོཾ་ས་བ་རི་མ་ཨོཾ་ཤྲཱི་བཛྲ་ཧེ་རུ་རུ་ཧཱུྃ་ཧཱུྃ་ཕཊ། ཌཱ་ཀི་ནི་ཛ་ལ་ཤམ་བྷ་ར་སྭཱ་ཧཱ་དེ་ཤོག་ཅིག་ཨོཾ་ཧ་རི་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་མ་ཎི་བཛྲ་ན་ཧཱུྃ། ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ན་ཧཱུྃ་ཧཱུྃ་ཕཊ། དེ་ཚོ་ག་ང་རེ་རེ་རེ། ཨོཾ་ཡ་མ་རཱ་ཛ་ས་ཏྭ་མེ་ཡ་མེ་ཇི་ཇེ་ཇེ་ཨོཾ་ཏྲི་ཀུ་ཊ་དྷ་ར་ཡ་མ་ཏ་ར་ཇེ་སོགས་གང་མང་བཟླས་ནས། གང་མང་བཟླས་ནས་ད་གསུམ་གསུམ་བཟླས་ན་འགྲིག་རེད་བ། གང་མང་བཟླས་ནས་ཕྱེ་མ་དང་ཡུངས་ཀར་ལ་ཕུ་བཏབ། མ་ཕུ་བཏབ་ནས་ད་ཁོ་རང་དགེ་འདུན་མང་པོ་ཡོད་ན་ཁར་བསྐོར་བསྐོར་བ། དེ་ནས་སྔགས་རེ་རེ་བཞིན་བརྗོད་པ་དང་ད་གཞན་བཀྲལ་ཡ་དེ་རེད་འདུག་སུ་ག་རེད། འདི་ལ་ད་རུས་པ་ནི་རུས་པ་འདི་འདྲ་བྱ་ར་འདི་རུས་པ་ལ་མ། ཨོཾ་སརྦ་པཱ་པ་དྷ་ན་བཛྲ་ཧཱུྃ་ཕཊ། ཨོཾ་སརྦ་པཱ་པ་དྷ་ན་བཛྲ་ཧཱུྃ། ཨོཾ་སརྦ་པཱ་པ་དྷ་ན་བཛྲ་ཧཱུྃ་ཕཊ། གསུམ་གསུམ་ཟེར་གཅིག་འདུག་སུ་མ། ག་བ། རུས་པ་ལ་མ་གཏོར་ཡ། གང་དུ་བཀྲལ་བ་ཟེར་ན་དུ་གཏོར་ཡ། ཨོཾ་སརྦ་པཱ་པ་བི་ཤྭ་དྷ་ན་བཛྲ་ཧཱུྃ་ཕཊ། ཨོཾ་སརྦ་པཱ་པ་ཨོཾ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ། ཨ་ཝ་ར་ཎ་བཛྲ་གུ་རུ་ཧཱུྃ་ཕཊ། ཨོཾ་སརྦ་ཀརྨ་ཨ་ཝ་ར་ཎ་བཛྲ། ཨོཾ་སརྦ་ཨོཾ་བི་རཱུ་བི་ན་ཤ་ཡ་ཨ་ཝ་ར་ཎ་ནི་ཧཱུྃ་ཧཱུྃ། ཨ་ཝ་ར་ཎ་ནི་ཧཱུྃ། ཨོཾ་ཏུ་རུ་བི་ཤྭ་དྷ་ཡ་ཨ་ཝ་ར་ཎ་ནི་ཧཱུྃ་ཕཊ། དེ་ཕར་ཅིག་བཤད་ཡིན་ཟེར་ད། ཨོཾ་བི་རཱུ་བི་ན་ཤ་ཡ་ཨ་ཝ་ར་ཎ་ནི་ཧཱུྃ་མ་གཏོགས་མི་འདུག་ཧཱུྃ་ཕར་ཡོང་བ་ཅིག་རེད་གང་ག་འདུག་ཨོཾ་ཛ་ལ་ཛ་ལ་དྷ་ཀ་དྷ་ཀ་ཧ་ན་ཧ་ན་ཨ་ཝ་ར་ཎ་ནི་ཧཱུྃ་ཕཊ། ཨོཾ་སུ་རུམ་ས་ར་ས་ར་པ་ར་ས་ར་པ་ར་ས་ར་སརྦ་ཨ་ཝ་ར་ཎ་ནི་ཧཱུྃ་ཕཊ། ཨོཾ་ཧ་ར་ཨོཾ་ཧཱུྃ་ཧ་ར་ཧ་ར་སརྦ་ཨ་ཝ་ར་ཎ་ནི་ཧཱུྃ། ཨོཾ་བྷ་ར་པ་ཏ་ཨ་ཝ་ར་ཎ་ནི་ས་བོ་ཏྲ་ཡ་ཧཱུྃ། ཨོཾ་པྲི་ཏི་པྲི་ཏི་སརྦ་ཨ་ཝ་ར་ཎ་ནི་ཧཱུྃ་ཕཊ། ཨོཾ་ཏར་ཏར་སརྦ་ཨ་ཝ་ར་ཎ་ནི་ཧཱུྃ། ཨོཾ་ཆིནྡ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 ། ཨོཾ་ཆིནྡ་ཆིནྡ་ཨ་ཝ་ར་ཎ་ནི་ཧཱུྃ་ཕཊ། ཨོཾ་དཱ་ཧ་དཱ་ཧ་སརྦ་ན་ར་ཀ་ཀ་ཏེ་ཀ་ཀ་ཏེ་ཧེ་ཧཱུྃ་ཏུ་རུམ་ཧཱུྃ་ཕཊ། ཨོཾ་པ་ཙ་པ་ཙ་སརྦ་པྲ་ཏ་ཀ་པྲ་ཏ་ཀ་ཏེ་ཧ་ཧཱུྃ་ཧཱུྃ་ཧཱུྃ་ཕཊ། ཨོཾ་མ་ཐ་མ་ཐ་སརྦ་ཏྲི་ཡ་ཀ་ཀ་ཏེ་ཧེ་ཧཱུྃ་ཧཱུྃ་ཕཊ། ཧཱུྃ་ཟེར་དེ་འདི་ཨ་ཆུང་ནས་མེད་ན་ཧཱུྃ་ཧཱུྃ་ཕཊ་ཟེར་བ། དང་པོ་དེ་ལ་ཧཱུྃ། ཅེས་བཀྲལ་བའོ་ཟེར་འདུག་སུ་ཐ་མ་གསུམ་གསུམ་བྱས་ནས་བཀྲལ་འདུག་སུ། དེ་ནས་ཡང་ཁོའི་ཚེ་འདས་ཡིན་ན་དེའི་མིང་གི་ཚེ་ལས་འདས་པ་ཚེ་འགའ་མི་ཤེས་བྱ་བའི་ཡེ་བའི་སྡིག་སྒྲིབ་ཐམས་ཅད་དང་ངན་སོང་གསུམ་གྱི་སྡུག་བསྔལ་ཐམས་ཅད་ལས་གྲོལ་ཏེ་མྱུར་དུ་བཅོམ་ལྡན་འདས་བྱམས་པ་རྡོ་རྗེའི་གོ་འཕང་ཐོབ་པར་གྱུར་ཅིག་འོ་ད་ཚར་རེད། དེ་ནས་རྟེན་ལ་མེ་ལོང་བསྟན་ལ་སྐུ་ཁྲུས་གསོལ་ཟེར་ལམ་སང་ང་ཚོ་དུས་རྒྱུན་ནང་བཞིན་གང་དེར་བཅོམ་ལྡན་དགྲ་བཅོམ་ཡང་དག་པའི་ཁྲུས་རེ་གསོལ་བ་ཡོད། ཁྲུས་ཀྱི་ཁང་པ་འདུག་སུ་སྐྱོར། ཁྲུས་ཀྱི་དེ་སྐྱོར་ནས་ཁྲུས་མ་བསྡུས་བསྡུས་བྱས་ག་རེ་ན། དུས་རྒྱུན་ནང་བཞིན་ཁྲུས་གསོལ་བསྡུས་བསྡུས་བྱས། དེ་ནས་སྐུ་ཁྲུས་གསོལ་བའི་ཁྲུས་ཆུ་ཚར་སོང་ན། བུམ་པའི་ནང་ལ་མར་རང་ཆ་བླུགས་ནས་ག་རེ་འདུག་བུམ་པར་བླུགས་ཏེ་རུས་པའི་སྟེང་དུ་ཀུ་ཤའི་ཐོར་བ་དང་བཅས་པས་ཟེར་ནས་ད། བུམ་པའི་ནང་དུ་ཁོ་རང་ཡོད་མ་རེད། ཆུ་དེ་ལྷག་མ་དེ་ཚོ་འདི་ནས་བཞག་བཞག་ན་འགྲིག་རེད་ག་རེ་ན། འདིར་མ་དེ་ན་ལོང་དེ་འདུག་ཏུ་བཞག་བཞག་འགྲིག་རོགས་ག་རེ། རུས་པའི་སྟེང་དུ་ཉི་མ་ལྷུང་བའི་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་ལས་རྒྱུན་འབབ་པའི་ཚེ་ལས་འདས་པ་དེ་གང་ཁོའི་མིང་འདི་ཞེས་བྱ་བ་ཚེ་གོང་མ། སྡིག་པ་དང་སྒྲིབ་པ་ཐམས་ཅད་དུག་སྦྲུལ་དང་སྲུལ་པོའི་རྣམ་པར་ཐོན་ནས་བྱང་ཞིང་དག་པར་གྱུར་འདུག་བ། བུམ་ཆུ་འཐོར་ལ་ད་འདུག་ཐོར་ན་ཆུ་ཤེས་ར་ཡོང་མ་ཡང་འདུག་ཐོར་བ་ཅིག་ཡོད་པ་རེད། འདུག་འདུག་བྱས་ན་འདུག་འདི་འདུག་འདི་ནི་ཆུ་དེ་བཞག་བུམ་ཆུ། ཀ་ར་དང་བུམ་ཆུ་འཐོར་ལ་དྲིལ་བུ་བསིལ་བ་དང་བཅས། བསིལ་བ་དང་བཅས། ཨོཾ་བཛྲ་པྲམརྡ་ན་ཡེ་སྭཱ་ཧཱ། ཨོཾ་ཤྲཱི་ཝི་རུ་ཏ་ན་ར་ཧཱུྃ། ཡ་མ་དྷ་ཀ་ས་མ་ཡ་མ་རུ་མ་དུ་སི་ཡ་མ་དྷ་ཀ་ས་མ་ཡ་མ། མ་ས་མ་ཡ་སོགས་ཚེ་ལས་འདས་པ་གང་ཡིན་ན་སྒོ་ཕྱེ་སྟེ་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད་ད་ནི་འདག་ནས་མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བར་གྱུར་ཅིག་འདི་ནི་སྦྱིན་པའི་རང་བཞིན་ཆུ། སེར་སྣའི་དྲི་མ་ཅུང་ཟད་པས། འཐུང་བ་དྲི་ཡི་ལས་གོས་ཤིང་། ཁྲུས་ལས་མཛད་ལ་ཁྲུས་ཀྱི་ཨོཾ་ཡ་མ་དྷ་ཀ་ས་མ་ཡ་མ་རུ་ལ་ཡ་མ་དྷ་ཀ་ས་མ་ཡ་མ་དྷ་ཀ་མ་ས་མ་ཡ་ས་སྭཱ་ཧཱ་ཧཱུྃ་ཕཊ། ཚེ་ལས་འདས་པ་འོ་འདུག་སུ་རེད། ད་ག་རུ་ཡོད་རེད། མ་མང་པོ། མང་པོ་ཡོད་རེད། འདི་ཚོ་གང་ག་ཚར་ཚར་རེད། ཁྲུས་ལས་ཀྱི་ལ་ཁྲུས་ཀྱི་ལ་ཁྲུས་རྒྱལ་ཆེན། དེ་ལྟར་འཇིག་རྟེན་དུས་གསུམ་ནས་བཅོམ་ལྡན་འདས། ཆེན་ཡི་ཡ་ཚེ་འདས་པ་སྡིག་པ་དང་སྒྲིབ་པ་དང་ཕ་རོལ་ཕྱིན་པའི། དེ་ལྟར་བཅང་བ་རྣམས་བྱས་པས་ཚེ་ལས་འདས་པ་རྣམས་སྡིག་སྒྲིབ་ཐམས་ཅད་དང་བྲལ་ནས་ལུས་ཤེལ་སྒོང་རྡུལ་ཕྱིས་པ་ལྟ་བུར་གྱུར་ཅིག་ཟེར་ཏེ་ཡིག་ཚགས་རེ་ག་རེ་ཁྲུས་ཡོད། དེ་ནས་ག་རེ་འདུག་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ལྟར་འཇིག་རྟེན་དུག་གསུམ་སྟེ། བཅོམ་ལྡན་སྲིད་ཡི་དུག་བཅོམ་མོ། སངས་རྒྱས་སྲིད་ཡི་དུག་བཅོམ་མོ། བཅོམ་ལྡན་སངས་རྒྱས་དུག་མི་མངའ། བཅོམ་ལྡན་སྲིད་རང་ཧྲི་ཞེས་བརྗོད། ཀུ་ཤའི་སྐྱ་པ་ཟེར་བ་འདུག་ཟེར་ད། ཆུ་གཏོར་མེད་པ་ཅིག་ག་རེ། ཀུ་ཤ་ཁོ་རང་ཡོད་འདུག་ཁ་བ་ལས་སོང་། དགེ་འདུན་སྲིད་ཡི་དུག་བཅོམ་མོ་གཅིག་པ་རེད། ད་འདི་ནང་བཞིན་བྱས་འདི་པར། ཚེ་ལས་འདས་པ་ཆེ་ཉོན་མོངས་དུག་དང་དུག་གསུམ་དང་དེས་བསྐྱེད་པའི་དུག་ཐམས་ཅད་དཀོན་མཆོག་གསུམ་གྱིས་བཅོམ་མེད་པར་གྱུར་ཅིག་ས་རེད་བ། ད་ལྟ་ས་རུ་ན་ས་ནི་དུག་གི་ས་ཞིག་བ་རེད་ག་རེ། ས་ནི་ས། ཏིང་འཛིན་ནི་ས། ས་དེ་ལག་པ་འདུག་ས་ནི་དུག་གི་ཕ་ཡིན་ཏེ། མ་ཡིན་ཏེ་ས་ནི་དུག་གི་ཕ་ཡིན་བདེན་པའི་གཏན་ཚིགས་འདི་ནི་ཚེ་འདས་དུག་ནི་དུག་མིན། དུག་ནི་ས་ཡི་ནང་དུ་སོང་ནས་གང་བའི་ནང་དུ་དུག་སོང་ཞིག་འོང་། ཁྲི་ཁྲི་རེ་ཡང་པ་ས་དེ་བ་ཏོར་ག་བ། ལུ་བུ་ལ། དེའི་སྟེང་འདི་ནི་ཆུ་ཡུར་བ་རེད། ཆུ་ནི་དུག་གི་ཕ་ཡིན། ཆུ་ནི་དུག་གི་བདེན་པའི་ཚིག་འདི་ཚེ་འདས་དུག་ནི་དུག་མིན། དུག་ནི་ཆུ་ཡི་ནང་དུ་སོང་ཞིག་དེ་ནས་ཤེལ་བའི་ནང་དུ་དུག་སོང་ཞིག་འོང་། ཁྲི་ཁྲི་དང་ནི་ལུགས་སུ་དུག་ཆུ་ཡུར་དེ་ནས་མེ། དཔེ་བཞིན་མེ་འབར་ཞིང་རིགས་རེད། མེ་ནི་དུག་གི་མ་ཡིན་ཏེ། མེ་ནི་དུག་གི་ཕ་ཡིན་ཏེ། མེ་དེ་ཚེ་འདས་དུག་ནི་དུག་མེད་ཚུལ། དུག་ནི་མེའི་ནང་དུ་སོང་ཞིག་འབར་བའི་ནང་དུ་དུག་སོང་ཞིག་ད་དེ་ནི་མ་རླུང་། རླུང་དེ་མ་གི་ཡབ་ཤ་འདི་ག་རེ། ཡེ་ཤེས་དེ་མ་ཡབ་ཤ་འདི་རླུང་ནི་དུག་གི་མ་རླུང་ནི་དུག་གི། དེ་མིན་དེ་ཚེ་འདས་དུག་ནི་དུག་མ་མེ་མ་དུག་ག་དུག་ནི་ཡོད་པའི་ནང་དུ་དུག་སོང་ཞིག་ཨང་ཁྲི་དུག་ལ་ཞེས་བྱ་བའི་འབྱུང་བ་ལྔ་དང་འབྱུང་འགྱུར་གྱིས་བསྐྱེད་པའི་དུག་ཐམས་ཅད་གཞན་གྱི་མགོ་བོའི་སོ་འོ་དུ་སྐྱེ། ད་དེ་ཚར་སོང་ན། གྲིབ་བསིལ་དང་བཅས་སངས་རྒྱས་རྣམས་ནི་དུས་ལས་རྒྱལ་ལ། ཆོས་ནི་ཆོས་མ་ཡིན་ལས་རྒྱལ་ལ། རྒྱུ་ནི་མུ་སྟེགས་དང་། དབང་པོ་ལྷ་མིན་རྣམས་ལས་རྒྱལ་ལ། ལྷ་མིན་ཟླ་བ་རྣམས་ལས་རྒྱལ་ལ། ནམ་མཁའ་ལྡིང་ནི་རྒྱ་མཚོ་ལས་རྒྱལ་ལ། མེ་ནི་ཤིང་རྣམས་ཀུན། ཆུ་ནི་མེ་ལས་རྒྱལ་བ་སྟེ། རླུང་ནི་སྤྲིན་ལས་རྒྱལ་བ་སྟེ། རྡོ་རྗེ་ཡིས་ནི་རིགས་ཀུན་ཏུ། ལྷ་རྣམས་བདེན་པར་རབ་ཏུ་བསྟན། སངས་རྒྱས་དག་ནི་ཆོས་ཉིད་ལས། བདེན་པར་རྒྱལ་གྱིས་གསུངས་པ་ལ། བདེན་པ་དང་བདེན་པའི་ཚིག་འདི་དག་གིས་ཚེ་ལས་འདས་པ། ཞེས་བྱ་བའི་ཉོན་མོངས་པ་དུག་གསུམ་གྱི་སྒྲིབ་པ་ཐམས་ཅད་བཅོམ་ཞིང་དུག་དང་དུག་ལས་སྐྱེས་པའི་སྡུག་བསྔལ་ཐམས་ཅད་ལས་ཐར་བར་གྱུར་ཅིག་དེ་ནས་མི་ཤེས་པ་སྦྱང་བ་ནི། གང་ལ་སེར་སྣ་རྣམ་བཞག་པ། རྣམ་བྱང་དྲི་མ་མེད་མཛད་པ། ཐུགས་རྗེ་ཞི་བ་མི་མངའ་བ། ཁྱེད་ལས་དེ་ལས་མཛད་པར་གསོལ་ཟེར་འདི་གཅིག་གིས་གཅིག་ག་རེ། ཁྲི་གུ་6་འདི་མེ་ཏོག་སོ་སོ་གཏོར་རེ་ཆ་ཡིན། འདྲེན་པ་གང་ཞིག་འགྲོ་བ་རྣམས། ཐར་པའི་ལམ་དུ་འཛིན་མཛད་པའི། ཆོས་རྣམས་ཐམས་ཅད་སྟོན་པ་དེ། ཆོས་རྣམས་ཐམས་ཅད་སྟོན་པར་འགྲོ་བ་རྣམས་ཀྱི་དེ། སངས་རྒྱས་ཀུན་གྱི་ཐུགས་ཀྱི་གཞིར། གང་ཞིག་བདེ་བ་མངའ་མཛད་པའི། ཁྱེད་ལ་དེ་ལས་མཛད་པར་གསོལ། འོ་ན་དེ་ནི་མང་པོ་ཡོད་རེད་ཡ། སངས་རྒྱས་བསོད་ནམས་མཐུ་མི་མངའ། ཁྱོད་ཀྱི་མཐུ་སྟོན་གང་ཡིན་པ། ད་དེ་མཇུག་དེ་ལ་རྐང་གཉིས་ཁྱད་ཆོས་དེ། རྐང་གཅིག་ཁྱད་ཆོས་དེ་ལ་ཤེས། སྤྱི་བོ་བདག་ཀྱང་བདེ་ལེགས་ཤོག་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཁྱེད་ཅག་ཀུན་ཏུ་བདེ་ལེགས། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་ཏེ། ས་འོག་འདི་ཕར་ནང་ཁུག་ཉིན་དང་མཚན་དུ་ཆོས་ལ་གཞོལ་གྱུར་ཏེ། འདིར་ནི་རྒྱལ་བ་སྲས་བཅས་བདེན་གང་ཞིག་ཤིན་ཏུ་བདེན་པ་གསུང་ཞིང་ལུང་བསྟན་པའི་བདེན་པ་དེ། བསྟན་ཀུན་འཇིག་རྟེན་ཆོས་ལས་སྐྱོ་གྱུར་ཅིག་ཚེ་ལས་འདས་པ་མིང་ཞེས་གང་ཞིག་གང་དུ་སྐྱེས་ནས་འཇིགས་པ་དང་བཀྲ་ཤིས་དང་བདེ་ལེགས་ཀུན་ཏུ་ཁྱབ་པར་གྱུར་ཅིག་དེ་ནས་རུས་པའི་སྟེང་དུ་ཉི་མ་ལ་གནས་པའི་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་ཡོངས་སུ་གྱུར་པ་བཅོམ་ལྡན་འདས་དཔལ་རྡོ་རྗེ་ད་དེ་ཆ་ཚང་ག་རེ་སྐྱེ་བ་རེད། རུས་པའི་སྟེང་འཇིགས་བྱེད་ལ་སྐྱེ་བ་རེད། ག་རེ། འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་སོ་བཞི་བཞེས་པ་ནས་དེ་བར་དུ་བཞུགས་སུ་གསོལ། མེ་ཕུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པ། དེ་མིག་གཉིས་སུ་སྤྱན་གཉིས་བཞེས་པ་ནས་ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། དེ་ཚོ་གང་ག་ཁྱོད་ཅེས། ཨོཾ་ཧྲཱིཿ་མ་ཧཱ་བྷ་ག་ཝནྟ་ཨ་མེ་ཏ་ཨ་མེ་ཏ་བུ་ཏ་ཀི་ཝན་ཏི་མ་ཀུ་རུ་སོགས་རང་གི་ཐུགས་ཀར་རང་གི་སྙིང་ག་ནས་དཔལ་རྡོ་རྗེ་འཆང་ཡེ་ཤེས་པའི་དཀྱིལ་འཁོར་དང་ལྡན་པ་ཞིག་ཏིང་འཛིན་པ་སྐྱེས་པ་ཡེ་ཤེས་པ་སྤྱན་དྲངས་ནས་ཐིམ། ཨོཾ་ཧྲཱིཿ་ཏྲཱིཿ་ཧྲཱིཿ་ཏཱཾ་ཏཱཾ་ནཱ་ཧཱུྃ་བྷྱོ། ཨོཾ་ཧྲཱིཿ་ཏྲཱིཿ་ཧྲཱིཿ་ཨོཾ། དེ་ནས་མ་ཨོཾ་ག་ར་ཛ། ཨོཾ་དེནྡྲ་ཨོཾ་པདྨ་ཨོཾ་གངྒཱ་ཨོཾ། དབང་བསྐུར་རྒྱས་བཏབ་འཇུག་ཧ་རི་ཨ་མོ་མ་ཀོ་ནཱ་ག་དྷ་མེ་དྷ་མ་གུ་རུ་རང་ཡང་རང་གི་ཐུགས་ཀར་རོ་ཕྱོགས་བཅུ་སའི་ཐད་དུ་ཨོཾ་ཧྲཱིཿ་ཏྲཱིཿ་ཧྲཱིཿ་ཨོཾ་ཧཱུྃ་ཧཱུྃ་གུ་ཏ་ན་ཏུ་ཏུ་ཨོཾ་གུ་ཝར་ཏུ་ཧ་རི་ཨ་ཏུ་རུ་མ་ཧཱ་ཏུ་ན་བིན་ཏུ་ཡང་བ་ད་ནི་བ་ཛ་ཤབྡ་ཧཱུྃ་དེ་ཡི་ཡང་ནི་འདི་ལ་མངོན་པར་དབང་བསྐུར་ཞེས་གསོལ་བ་འདེབས་པའི་དེ་ནི་ཡེ་ཤེས་ཀྱི་བདུད་རྩི་ལས་དགོས་པ་དང་། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་སྭཱ་ཧཱ་ཞེས་པ་དབང་བསྐུར་ཞེས་མི་ཤེས་པ་ཞེས་པ། ག་རེ། ཆུ་ལ་མ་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 ཆུ་ལ་ཡོངས་སུ་གྱུར་པ་ལས་སྙིང་རྗེ་ལུགས་ཡིན་པར་གྱུར་ཟེར་འདི་ནི་ཞེས་སོགས་དབང་བསྐུར་རྒྱས་བཏབ་ཀྱི་མཇུག་མཇུག་ཏུ་གར་དུ་སླར་མཆོད་ནས། དེ་མཆོད་ནས་ཆུ་ལ་མ་འདི་ནི་ཆུ་ལ་མ་ང་ཅན་འདི་ལུགས་དང་ཆུ་ལ་མ་ཇི་སྲིད་དུ་ནས་ཡོངས་སུ་གྱུར་མི་བསྐྱོད་པ་དབུ་བརྒྱན་པར་གྱུར་པ་དེ་དབང་བསྐུར་རྒྱས་བཏབ། ད་དེ་ཚར་སོང་ན་སྔར་གྱི་བྱིན་གྱིས་བརླབས་པའི་ཉེར་སྤྱོད། ཉེར་སྤྱོད་ཕྱིན་ལ་གང་ཕྱིན་སོང་། ཕྱིན་མ་སོང་། ད་མ་བྱུང་ན་ཉེར་སྤྱོད་བྱིན་རླབས་བྱེད་དགོས་རེད། ག་རེ་བྱིན་རླབས་འདི་ན། རང་འདིར་ཉེར་སྤྱོད་ཀྱི་རིགས་ཆགས་ཡོད་པ། རུས་པའི་ནང་དུ་ད་དེ་ཅི། རུས་བུ་དེ་ག་རེ་ལ་ཁྱད་པར་རེད། འཇིགས་བྱེད་ལ་ཁྱད་པར་རུས་བུ་ལ་མཆོད་པ་རེད། བྱིན་གྱིས་བརླབས་པའི་ནི་ཡ་མཱན་ཏ་ཀ་ཨརྒྷཾ་པ་དཾ་གནྡྷེ་པུཥྤེ་དྷཱུ་པ་ཨཱ་ལོ་ཀེ་ནི་བེ་དན་ཏེ་ཀ་པོ་ཏེ་ནོ། ཨོཾ་ཡ་མཱན་ཏ་ཀ་ཧཱུྃ་བྷྱོ་ཨོཾ་ཧཱུྃ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ཉེར་སྤྱོད་དེ་ཕལ་ཆེར་ཆུ་གསུམ་སྔོན་དུ་འགྲོ་བ་འགྲིག་པ་ཅིག་རེད། ག་རེ་རེད། ཆུ་གསུམ། ཁོ་སྦྱིན་སྲེག་བྱས་ནས་འབུལ་ཡ་ཡིན་ཙང་། དེ་ནས་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོས་མི་གཡོ་ཚེ་ལས་འདས་པ་མཚན་མཁན་མི་བརྗེད་བྱ་བའི་གཙོས་མིང་དེ་བཅུག་གི། གཙོས་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་སྦྱང་ཞིང་ཚོགས་གཉིས་མྱུར་དུ་མངོན་པར་རྫོགས་སངས་རྒྱས་པ་ཅིང་ཞེས་གསོལ་བ་འདེབས་པའི་ཐུགས་ཀ་ནས་འོད་ཟེར་འཕྲོས་པས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། ཆོས་ཀྱི་དབྱིངས་ཀྱི་གོ་འཕང་ཁོ་འཕང་སངས་རྒྱས་བྱང་སེམས་ཐམས་ཅད་སྤྱན་དྲངས་ནས་རྡོ་རྗེ་འཇིགས་བྱེད་ལ་ཐིམ་པ་འོད་དུ་ཞུ་ནས། ད་འཇིགས་བྱེད་ཅེས་པ་དེ་འོད་ཞུ་བྱས་ནས་རིལ་བུ་ལ་ཐིམ་པའི་མོས་པ་བྱེད་པ་རེད། འགྲིག་སོང་། ག་རེ་འོད་ཞུ་བྱས། རིལ་བུ་འཇིགས་བྱེད་ལ་ཞེས་བྱ་བ་དེ་འོད་ཞུ་བྱས་ནས་རིལ་བུ་ལ་ཐིམ་པས་དེ་ཉིད་དེ་བཞིན་གཤེགས་པ། རིལ་བུ་དེ་ཉིད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པའི་རིན་པོ་ཆེ་ཕུང་པོ་ཆེན་པོའི་རང་བཞིན་དུ་གྱུར། འོ་འདི་རེད་ད། གཞི་རིལ་བུ་སྦྱངས་ནས་ད་དེ་ཚར་རེད། འོ་དེ་དེ་བར་དུ་རེད། རོ་སྐྱོགས་དངོས་གཞི་དེ།